ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱ་གར་ཅིག་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ལྕགས་སུ་ཁྱབ་འདུག་ཤེས་སོང་ང་། ཚང་མ་ལོག་གི་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་ཨ། ཐུགས་རྗེ་ཆེ། ད་གལ་ཆེ་ཤོས་གཅིག་ཡོད་རེད། ངས་འདི་ད་ཁྱེད་རང་ཚོ་མང་པོ་ཞིག་ད་གོ་མྱོང་ཡོད་རེད། ཁྱེད་རང་ཚོ་ད་ཕལ་ཆེར་ནམ་རྒྱུན་གྲྭ་སར་བཙུགས་ཏེ་བཞུགས་མཁན་ཁྱེད་རང་ཚོ་དཔེ་ཆ་ལྟ་མཁན་ཚོས་ཕལ་ཆེར་གོ་ཡོད་མ་རེད། ངས་ཅིག་ལབ་ཀྱིན་གདའ། བྱས་ནས་ལོ་གཅིག་ལོ་གཅིག་ད་ཕལ་ཆེར་ཕྱི་ལོ་1970ནང་འདྲ་བ། 60་70ནང་འདྲ་བ། ང་བོམ་བེ་ནས་ཚོགས་པ་གཅིག་གིས་ང་ཡི་གེ་བྲིས་མཁན་བྱུང་བ་རེད། ཡི་གེ་བྲིས་བྱས། ཨ་ནི་བོད་ཀྱི་མི་ད་ཅིག་ཆོས་པའི་ནང་ལ་ཡ་ཅིག་རྫུ་འཕྲུལ་དང་ཅིག་དེ་འདྲས་པའི་ཅིག་སྟོན་མཁན་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་འདྲས་ཨ་ནི་ཅིག་ངོ་སྤྲོད་བྱེད་དགོས་ཡོད། ངོ་སྤྲོད་བྱེད་དགོས་ཡོད། ཨ་ནི་གཞན་དེ་འདྲ་ཞིག་ཡིག་འབྱོར་རེད། དེ་དུས་ཡིག་ཚང་ཁོང་ཚོས་ད་དེ་ཡིག་ལན་ག་འདྲ་བཏང་དགོས་རེད་ཟེར། ངས་རྩེད་མོ་ད་ཡིག་ལན་དེ་འདྲ་བཏང་འདོད་ཡོད་མ་རེད། ཁོ་རང་ཚོ་ངས་རྩེད་མོ་རྩེ་བྱས། ད་དེ་ཡིག་ལན་འདུག་སེ་བཏང་དགོས་རེད། ཨོ་དེ་འདྲས་ཀྱི་པའི་ག་སོགས་ཏིང་ངེ་འཛིན་དེ་འདྲ་བསྒྲུབས་ནས་ཅིག་གི་རྫུ་འཕྲུལ་གྱི་བཟོ་འདྲ་དེ་འདྲ་བསྟན་ཡག་ཡོད་འདོད་པ་ཡོད་ཡོད་རེད། ཡིན་ནའི་ད་སྐྱེ་རྒྱུ་རེད་ཟེར་ལབ་བྱས་ཡིན། མེད་པ་ག་སོ། བྱས་ད་འདི་དེ་ང་ཚོ་སློབ་གཉེར་རྒྱག་མཁན་དངོས་གནས་རང་ཅིག་སྟོང་ཕྲག་སྟོང་ཕྲག་བྱས་ནས་ད་ཧ་ལམ་པའི་ཁྲི་ཙམ་ཡོང་གི་ཡོད་རེད། དེ་ག་ནང་བཞིན་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ནང་ལོགས་ལ་ཡ་ཅིག་གི་ད་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོད་ཡོད་རེད། ད་དེ་ཅིག་ཤུགས་ཅིག་རྒྱབ་དགོས་ཀྱི་འདུག་བ། ངས་ངོ་ཤེས་པའི་ཨ་མི་རི་ཀའི་གྲོགས་པོ་ཅིག་ཡོད། ཁོ་ག་ལ་གང་འཚམ་གྱི་ཉམས་ལེན་བྱས་ནས་ཆུ་ཚོད་4་ཙམ་དེ་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཡ་ཅིག་ཡོང་གི་འདུག་ག། ད་ག་ནང་བཞིན་གྱི་ཨ་མི་རི་ཀའི་དུ་བ་སྒོམ་གྲྭ་དེ་འདྲ་བཙུགས་ཡོད་རེད། ད་ཐའི་ལེན་ལ་ཅིག་བཙུགས་ཡོད་རེད། ད་སྦེང་ལོར་ལ་ཅིག་བཙུགས་ཡག་ག་འདྲ་རྩིས་བྱེད་ཀྱི་ཡོད་རེད། ཨོ་དེ་ཚོའི་ནང་ལ་སྒོམ་རྒྱག་མཁན་སེམས་རྩེ་གཅིག་པ་སྒོམ་ནས་ད་ཞི་གནས་ཀྱི་ད་ཏིང་ངེ་འཛིན་སྒྲུབ་མཁན་རེད། དེ་ལ་ཡང་ཅིག་ད་ཚད་མེད་བཞི་ཉམས་ལེན་བྱས་དེ་ཚོའི་གྲས་དེ་ཡོད་པ་བྱས། གཙོ་བོ་རུ་དེ་དམིགས་པ་གཅིག་ལ་ལྷན་ནེ་སྡོད་ཡག་གི་འཇོག་སྒོམ་སྒྲུབ་ཀྱི་ཡོད་རེད། ཨོ་དེ་ཚོའི་གྲས་ཆུ་ཚོད་4་5་ཙམ་དེ་འདྲའི་དམིགས་པ་གཅིག་ལ་ལྷན་ནེ་བསྡད་ཐུབ་པ་ཅིག་ཡོང་གི་སྲིད་དོ། ང་ཚོ་དེ་འདྲ་མེད་པ་ད། ད་སྦས་པའི་རྣལ་འབྱོར་ཞིག་ཡོད་ན་ནི་གང་ཤེས་མ་གཏོགས། དེ་འདྲ་ཡིན་དུས། ད་ཟླ་ཉིན་ནས་ང་ཚོ་སྐད་ཆ་བྱུང་བ་རེད་དེ། གྲྭ་ཚང་གདན་ས་སོ་སོའི་ད་ཁོངས་ལ་ཡ་ཅིག་སྒོམ་ཁང་དེ་འདྲ་བཙུགས་ཐུབ་ན་ཡག་པོ་འདུག་ཡིན་པ། ང་ཚོ་ཟླ་ཉིན་ནས་སྐད་ཆ་བྱུང་བྱས་ད་འདུག་དེ་འབྲས་སྤུངས་སྒོ་མང་ཁོངས་ལ་ཡོད་མ་རེད། རེད་པ། སྒོམ་ཁང་ཡོད་པ་སྒྲུབ་གྲྭ་ཅིག་ད་འདི་ཡང་སྒྲུབ་གྲྭ་ཟེར་ནས་མཚམས་བསྡམ་ཡག་སྐད་ཆ་མ་རེད་ད། ལོ་གསུམ་ཕྱོགས་གསུམ་སྡོད་ཡག་སྐད་ཆ་མ་རེད་ད། ཁོ་ང་རང་ཚོས་དཔེར་ན། དེའི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་གི་ཞི་གནས་སྐོར་ད། ཨེ་ནི། དེ་ད་ལྷག་མཐོང་ང་ཚོ་ནམ་རྒྱུན་དབུ་མའི་ལྟ་བ་དེ་སྦྱངས་བསྡད་ཀྱི་ཡོད་རེད། ད་འདིའི་དེ་རྩེ་གཅིག་པའི་སྒོམ་དང་འབྲེལ་བའི་ཐོག་ནས་ཨེ་ནི། ཇི་ལྟ་བའི་ཕ་ཁ་སོགས་བུ་གའི་ཇི་ལྟ་བའི། ད་འདི་ཤ་ཇི་ལྟ་བ་ཐོབ་པའི་ད་ལྷག་མཐོང་འདི་འདྲས་སྒྲུབ་ཐུབ་མཁན་འདི་འདྲས་ཅིག་གིས་དེ་ངེས་པར་དུ་འབད་རྩོལ་བྱེད་དགོས་རེད་ཤག་ཆ་རྐྱེན་ལ་མ་བཞག་པ་བྱས། ཟླ་ཉིན་གཞེས་ཉིན་ལོ་རེད་པས། ད་སེར་སྨད་ཀྱི་དགེ་བསྐོས་ཅིག་གིས་ང་འདི་རེ་འདུན་བྱེད་ཀྱི། དེ་ཚོགས་གཞུང་ལ་ཡ་ཅིག་ཚོགས་ལ་ཡ་ཨེ་ནི་ཞལ་འདོན་གནང་། དེ་ནས་ཅིག་སྒོམ་ཏོག་ཙམ་རྒྱག་ཡག་དེ་འདྲས་ཅིག་ཆུ་ཚོད་སྐར་མ་ཁ་ཤས་ཅིག་10་15་རེ་འདྲས་ཅིག་འདུག་ཕ་ག་ཚོད་ད་དཔྱད་འཇོག་ག་རེ་ཡིན་ནའི་འདུག་ཟེར་ནས་སྒོམ་ཡག་འདྲ་བྱུང་ན་ཡག་པོ་མེད་འགྲོ། དེ་འདྲ་ཟ། ད་ཡག་པོ་ཞེ་དྲག་འདུག་ཟེར། ད་དེར་དེ་ཡོད་ན་མེད་ན་མི་ཤེས། ཡག་པོ་ཞེ་དྲག་འདུག་ཟེར། དེ་སྔ་མོ་བོད་ལ་ཡ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཡི་གེ་ཕལ་ཆེར་བཀྲ་ཤིས་ཆོས་གླིང་ལ་ཕལ་ཆེར་མེད་འགྲོ། བཀྲ་ཤིས་ཆོས་གླིང་ལ་ཡ་ཞལ་འདོན་དེ་འདྲ་མ་ཚོགས་ལ་མ་ཞལ་འདོན་གནང་བའི་ཁ་ཐུག་ལ་དཔེར་ན་ཅིག་འཆི་བ་ཆོས་སྐུའི་ལམ་ཁྱེར་སོགས་འདི་ཁ་ཐུག་ལ་ཨེ་ནི་ཁ་ཁ་ལ་ཡ་འདོན་པ་མཚམས་བཞག་བྱས་ཨེ་ནི་རྩེ་གཅིག་ཏུ་སྒོམ་ཡག་དེ་འདྲའི་ཕྱག་སྲོལ་བོད་ནས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ དེ་འདྲས་ང་ཚོ་ཕྱག་སྲོལ་ཞིག་སྲོལ་གཏོད་དགོས་ཀྱི་དེ་འདྲས་སྐད་ཆ་བྱུང་། ད་གཞུག་གུ་ག་རེ་བྱས་ཡོད་ན་མ་རེད། ག་རེ་བྱས་ཡོད་མེད་ཤེས་མ་བྱུང་། ས་དེ་འདྲས་ཡིན་དུས་འདི་ང་ད་ཕྱོགས་གཅིག་ནས་འཕྲོས་བཤད་རེད་དེ། ཕྱོགས་གཅིག་ནས་ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་བ་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་གཞན་དཔེ་ཆ་བལྟས་དཔེ་ཆ་བལྟས་དཔེ་ཆ་ཡག་པོ་ཞིག་དགའ་རབ་བྱུང་སོང་ན་ཨ་ནི་ཅིག་ལག་འཁྱེར་ཅིག་ཐོན་པ་དང་དགེ་བཤེས་བཞག་བྱས་ཨ་ནི་གཡས་གཡོན་ཕར་ཅིག་རྒྱུགས་འགྲོ་ཡ་བཟོ་འདྲ་བྱས་ནས་ད་དེ་ཨ་ནི་ཆོས་ཚོང་ཁ་ཆོས་ཀྱི་ཚོང་པ་ཅིག་བྱེད་ཀྱི་བསྡད་ནས་དགོས་པ་ཆེ་ས་གང་ཡང་མི་འདུག་བ། ད་མི་བསམ་པ་རྣམ་དག་བྱས་ནས་མི་ཆོས་ལ་བཤད་ཟེར་འདི་གལ་ཆེན་པོ་ཞིག་རེད། ཕན་ཐོགས་ཞེ་དྲག་ཡོད་རེད། བསམ་པ་རྣམ་དག་བྱུང་ན་ཡག་པོ་ཞེ་དྲག་རེད། གཞན་གཅིག་འཚོ་བ་དོན་གཉེར་གྱི་བཟོ་འདྲ་བྱས་འདུག་ཕྱིན་པ་ཡིན་ན་འདི་ཞབས་འདྲེན་རེད། ད་འདི་འདྲ་ཡིན་དུས་ང་རང་ཚོ་ཅིག་བཤད་གྲྭ་ཆེན་པོ་འདི་ཚོའི་ནང་ནས་བཤད་སྒྲུབ་ཟུང་དུ་འབྲེལ་ཅིག་གི་འབྲོམ་སྟོན་པ་རྒྱལ་བའི་ཞལ་ནས་གསུངས་པ་ནང་བཞིན་གྱི་ང་ཐོས་དུས་ཚེ་ན་བསམ་སྒོམ་དུ། ང་བསམ་དུས་ཚེ་ན་ཐོས་སྒོམ་དུ། ང་སྒོམ་དུས་ཚེ་ན་ཐོས་བསམ་དུ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཞེས་གསུང་ཡ་དེ་དཔེ་གལ་ཆེན་པོ་རེད། དེ་སྔ་ང་ཚོ་གྲྭ་སའི་ནང་གི་དགེ་བཤེས་དེ་འདྲས་ཕར་ཕྱིན་སྦྱངས་པའི་ཁ་ཐུག་ནས་ཨ་ནི་ལམ་རིམ་སྒོམ་ཡག་དང་དེ་འདྲས་ཀྱི་ཕ་གིར་རྩེ་གཅིག་པའི་སྒོམ་རྒྱག་དེ་འདྲས་བྱེད་ཀྱི་ཡོད་གསུང་མཁན་དེ་འདྲས་ཡོང་གི་འདུག་ག་བཞུགས་ས་གདན་སའི་ནང་ལ་བཞུགས་བྱས། སྒོམ་གྲྭའི་མིང་གི་ཡོད་མ་རེད་དེ། ཤག་གི་སྒོ་ཕྱི་ལོགས་ནས་སྒོ་ལྕགས་བརྒྱབ། ལྡེ་མིག་དེ་དགེ་ཕྲུག་གིས་སོ་སོ་རང་ཉིད་སྦུག་ལ་ཡ་རྩེ་གཅིག་ཏུ་སྒོམ་བྱས་བཞུགས་མཁན་དེ་འདྲས་ཡོད་ད་འདུག་ག་བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ། ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ས་འདི་ང་གཅིག་ལབ་སྙིང་འདོད་བྱུང་། དགོངས་པ་བཞེས་ལ་འདུག་ཅིག་བྱས། ང་ཚོ་ད་མཁན་པོ་ཁྱེད་རང་ཚོ་ནམ་རྒྱུན་ལོ་གསར་འདི་ཚོགས་པའི་ཁ་ཐུག་ལ་ཡ་བཅོམ་ལྡན་འདས་ཀྱིས་གནང་བཞག་པའི་ཆོས་གོས་རྣམ་གཞག་དེ་ལས་གཟི་བརྗིད་ཆེ་ཡོད་མ་དེ་འདི་གང་ཡང་གོས་བེར་ཞིག་གང་བྱས་ཡིན་པ་ཡ། ཁྲིམས་ཕྱི་ནས་བཟུང་ཞིག་གིས་ང་རའི་དཔེ་གོས་ཆེན་དཔེ་ཞེ་པོ་ཅིག་གོན། དེ་ཡ་ཨ་ནི་སྐྱ་སེར་གོན། ཡག་པོ་ཞིག་ཕར་བསམ་བློ་བཏང་པ་ཡིན་ན་དེ་གོས་བེར་གྱི་རྒྱབ་ལོགས་དེ་སྔོན་པོ་ཞིག་འདུག་ག་སྔོན་པོ་དེ་མིང་དེ་སྐྲ་ལེན་ཟེར་རེད། སྐྲ་ལེན་མཁན། བྱས་ཙང་ཀ་ཨ་ནི་གོས་བེར་ངོ་ཐོག་གོན་མཁན་ཞིག་ན་སྐྲ་ལྕང་ལོ་བཞག་དགོས་ཀྱི། ཨ་ནི་ཁོ་ར་གོས་བེར་ཡི་གི་སྐྲ་ལེན་ཡོད་པ་ནང་བཞིན་བྱས་ནས་སྐྲ་དེ་དེ་ག་ནས་མར་བཞག་བཞག་ལྟ་བྱས་པ་རེད། ང་ཚོ་མགོ་དེ་མགོ་རིལ་བཟོས། ཡང་གོས་བེར་དེ་ཨ་ཡུ་གོན་ཡག་ཅིག་གི་སྐྲ་ལེན་ཟེར་ཡོད་བསྡད་པ་དེ་གོན་བྱས་ད་བྱབ་ཆུང་རེད་ང་ཚོ། དཔེ་བྱབ་ཆུང་རེད་ཤག་བྱས་ཙང་བོད་ཀྱི་རིགས་འགའ་ཤས་ཀྱི་ཐོག་ནས་དངོས་གནས་དྲང་གནས་བརྩོན་འགྲུས་བརྩམས་ནས་འབད་རྩོལ་བྱེད་དགོས་ས་དེ་ལྷོད་ཡངས་དང་། རྒྱབ་མེད་པ་ཞིག་སྒང་ལ་ཡ་ཅིག་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཅིག་དཔོན་ཆེན་གྱི་དབྱིངས་རུ་ཞིག་བྱས། དངོས་གནས་དྲང་གནས་ཀྱི་ཕ་གིའི་བླ་ཆེན་བྱས་པ་ལ་སྡེ་སྣོད་གསུམ་གྱི་ཨ་ནི་སློབ་སྦྱོང་བྱས། བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་འདུག་ཟེར་ནས་བླ་ཆེན་བྱས་པ་རེད། དཔོན་ཆེན་ཡིན་མདོག་མདོག་བྱས་ནས་གང་བྱུང་བྱས་བསྡད་ནས་ཆོག་ག་རེད། ཞབས་འདུག་སྐྱེས་འདུག་བ། ང་ཚོ་བོད་པས་ཞབས་འདུག་སྐྱེས་ཤག་ད་འདི་དེ་ང་ཚོ་དཔེ་རང་སྐྱོན་རང་གིས་ཤེས་པ་མ་བྱུང་ན་ཡག་པོ་མི་འདུག་བ། ཙ་ང་རང་ཆ་བཞག་ན་ཨ་ནི་ལྷ་ས་ནས་ད་རྒྱ་གར་ཚོ་བོད་ཡིན་དུས་ཙ་ནས་སྒོ་ཕྱི་རྒྱ་སེ་སྟོད་འགག་འདྲ་སྟོད་འགག་གསུམ་འཁྱེར་ཡོད་རེད། སྟོད་འགག་གཅིག་དེ་ལྷ་སའི་སྨོན་ལམ་གྲྭ་སྐོར་བཞག་པའི་ཁ་ཐུག་གི་གོན་ཡག་གཅིག་ཡོད། རྒྱ་སེ་སྟོད་འགག་གཅིག་དེ་ཡང་ང་རང་དྲན་རྟེན་རུ་བྱས་བྱས་དེ་ཡང་ཤི་སྙིང་འདོད་མ་བྱུང་། དེ་ཡང་དེ་ཉར་བསྡད་ཡོད། གཞན་དེ་མིན་གྱི་ཡང་ད་རྒྱ་སེ་སྟོད་འགག་གཉིས་ཡོད། དེ་དེ་ཕར་བཤིག་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དང་དེ་འདྲའི་སྐུ་ཁ་ཤས་ཤིག་ཡོད། དེ་དེ་གི་ནི་ན་བཟའ་བཟོས། ཨ་ནི་སྣམ་སྦྱར་བོད་ནས་ཡང་ད་བཟོས་བཞག་པ་ཅིག་གི་ཁ་སང་གོས་ཆེན་སྤོས་སྐྱ་མ་ཟེར་དེ་གི་སྣམ་སྦྱར་ཅིག་ཡོད། ཨ་ནི་དེ་རྡ་རམ་ས་ལའི་ཨ་ནི་ཇོ་བོའི་སྐུ་དེ་ཡང་བཞེངས་ཚར་རྗེས་ལ་དེ་གཙང་མ་ཅིག་ཕར་བཀྲུས་བྱས་ཨ་ནི་དེ་ཇོ་བོར་ཕུལ་ཡིན། ང་ར་རས་ཀྱི་སྣམ་སྦྱར་ཅིག་བཟོས། འདུག་ཟེར་ཡིན། བྱ་བ་ད་དེ་ནས་གོས་ཆེན་གོན་ཡག་རྒྱ་སེ་དང་གོས་ཆེན་གོན་ཡག་དེ་ངས་སྤངས་པ་ཡིན། གལ་ཆེན་པོ་འདུག་བ། ང་རང་ཚོ་ཅིག་དགོས་ཡག་དེ་དང་དོད་སྐད་མ་བྱས་བྱས་མི་དགོས་ས་ཅིག་ལ་ཤེའུ་ཅིག་དང་དོད་བྱས་ཅིག་ཞིབ་ཅིག་འདུག་བྱས་ནས་བྱབ་ཆུང་ཞིབ་ཅིག་འདུག་ཨེ་དེ་དང་ཆབས་ཅིག་ང་ནམ་རྒྱུན་ཞྭ་མོ་ལ་ཞྭ་ཞིག་གི་ངོ་ཚ་ཞིག་སྐྱེ་གི་མི་འདུག་ད་ངས་ལ་འདི་ཞིག་ལབ་ཀྱི་ཡིན། འདི་བཤད་མ་ཐག་པ་ནང་བཞིན། ང་དེ་ད་མི་རྒན་ལོ་80་ད་སླེབས་བསྡད་པ་ཅིག་རེད། ཨ་ནི་ལོ་25་ནས་སོ་སོ་ལུང་པ་བྲལ་བ་རེད། ང་ལོ་16་ནས་སོ་སོ་བོད་ཀྱི་རང་དབང་བརླག་པ་རེད། ད་མི་ཚེ་འདུག་སེ་བསྐྱལ་ཡིན། རང་། ད་བོད་ནང་གི་དཀའ་ངལ་དེ་ཡིན་དེ་བསམ་བློ་ཞིག་བཏང་དུས། ཨ་ནི་མི་ཡིས་ཞེ་པོ་ཅིག་རེ་བ་རྒྱག་གི་ཡོད་རེད། ད་ཡིད་ཆེས་བྱེད་ཀྱི་ཡོད་རེད། སེལ་ཐུབ་ཡག་ནི་མི་འདུག་ང་མི་གཅིག་ག་ཆོག་རེད། སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན་ནི་གང་ལྟར་ང་རང་ཚོ་ལས་འབྲས་སྐད་ཆ་རེད་ལ། དངོས་ཡོད་གནས་ཚུལ་ཆ་བཞག་ནས་ང་ཚོ་མི་རབས་གོང་མ་ཚོས་འཐུས་ཤོར་ཞེ་པོ་ཅིག་བཏང་ཚར་འདུག་ག་ད་འཐུས་ཤོར་ཕྱིན་པའི་འབྲས་བུ་ངན་པ་དེ་སྨིན་ཡོང་དུས། ཁོ་མ་ཚང་མེད་རྒྱུ་དེ་ལ་ནི་ཨེ་ནི་འབྲས་བུ་གང་གིས་ལྡོག་པ་ནས་གསུངས་པ་ནང་བཞིན་རེད། ཨེ་ནི་རྒྱུ་མ་ཚང་མེད་པ་ཕ་གིར་བསྒྲུབས་ཚར་ཕྱིན་པ་ཡིན་ན་དེ་འབྲས་བུ་དེ་ད་འདོད་མ་འདོད་སྐད་ཆ་ཡོད་མ་རེད་པ། ཁོ་ཡོང་གི་རེད་པ་ད། རེད་པ། རྒྱུ་སྔོན་འགོག་བྱེད་ཡ་དེ་ད། དཔེར་ན་སྡུག་བསྔལ་བདེན་པ་ཡང་སྐད་ལོག་རྒྱབ་ཐུབ་པའི་ཕན་གྱི་ཡོད་མ་རེད། དེའི་རྒྱུ་ག་རེ་འདུག་ཀུན་འབྱུང་བདེན་པ་དེ་བསམ་བློ་བཏང་། ཀུན་འབྱུང་བདེན་པ་དེ་ཤེས་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། ཀུན་འབྱུང་བདེན་པ། གང་ལྟར་ཨེ་ནི་རྩ་བ་དེ་ཉོན་མོངས་མ་རིག་པ་ཟེར་ཡ་དེ་ལ་ཁོ་ཕྱིན་ཅི་ལོག་གི་བློ་རེད་དོ། ཕྱིན་ཅི་མ་ལོག་པའི་བློ་རེད་དོ། ཕྱིན་ཅི་ལོག་པའི་བློ་ཡིན་ན། ཨེ་ནི་ཁོ་སེལ་ཐུབ་ཡ་ཡོད་བསྡད་པ་ཅིག་འོ་ད་ཕྱིན་ཅི་ལོག་ཅིག་རེད་དོ་རེད་མི་འདུག་ཟེར་ཡ་དེ། དེ་ཁོ་ན་ཉིད་ཟེར་ཡ་དེ་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཅིག་མིན་ད་བརྟག་དཔྱད་བྱེད་ཡ་དེ་གི་དེ་བྱས་ནས་འགོག་བདེན་གྱི་ད་གསུང་ཡ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྒྱུ་མ་ཚང་བ་མེད་པ་བསགས་ཟིན་པ་ཅིག་ཡིན་ན་བསྒྲུབས་ཟིན་པ་ཅིག་ཡིན་ན་བྱ་དཀའ་མི་འདུག་བ། དེའི་འབྲས་བུ་དེ་ལྡོག་ཏུ་མེད་པ་རེད་བ། ཞབས་བརྟན་བསྒྲུབས་ནས་ཕན་གྱི་མ་རེད། འོ་ད་ག་གེ་ཕན་མི་འདུག་བ། ཞབས་བརྟན་ཞེ་པོ་ཅིག་བསྒྲུབས་པ་རེད་བ། ང་ཚོ་བོད་པ་ཚོས་ཧ་ལས་པ་བསྒྲུབས་པ་རེད་ད། ད་མ་གཞི་ཞབས་བརྟན་འདི་ཡེ་འདི་ཡེ་ད་ཁ་ཙམ་ཚིག་ཙམ་གྱི་ཞབས་བརྟན་རེད། ཅིག་འདོན་པ་རེ་བཏོན་སྔགས་འདྲ་བགྲངས་བྱས་ཤག་མ་གཏོགས་ངོ་གདོང་སེམས་ཀྱི་ནང་ནས་ཅིག་བསམ་བློ་བསྒྱུར་བཅོས་བཏང་ནས་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་དེ་ཁག་པོ་རེད་ད། རེད་འདུག་བ། ཤེས་མཁན་ཚོའི་ཁ་ཐུག་དེ་ལས་མི་འདུག་གས་ནི་མ་ཤེས་མཁན་ཚོས་ག་རེ་བྱ་བར་ད་བྱ་ཟེར་མི་འདུག་བ། ཤེས་མཁན་ཚོས་མང་པོ་ཅིག་གཟུར་གནས་བློ་ལྡན་དོན་གཉེར་བ་གསུངས་པ་ནང་བཞིན་དོན་གཉེར་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད། ཅིག་དཔེ་ཆ་མར་ཁ་ནས་བཤད་ཡ་ཡོད་རེད། ད་འདི་དཔེ་ཆ་ཁོ་མར་འདུག་སྐྱོར་ཤེས་པའི་བཟོ་འདྲ་ལྟད་མོ་ཕར་བལྟས་ཤེས་པའི་བཟོ་འདྲ་ཞིག་མ་གཏོགས་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་དེ་ཚོར་བ་ཡོད་བསྡད་པ་བྱས་བྱས་ཁོ་ཡོང་གི་མི་འདུག་བ། ཚོར་བ་ཡོད་བསྡད་པ་ཞིག་ཡིན་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་དེ་འདྲའི་གི་ཨ་ནི་ཐོག་མར་རྟགས་རིགས་ཐོག་མར་སླེབས་པའི་ཁ་ཐུག་ནས་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དགོས་རེད་མི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་བལྟས་ནས་ཁ་བདེ་པོ་བྱེད་ཡག་མ་གཏོགས་སེམས་ལ་འགུལ་སྐྱོད་མ་ཐེབས་ན་དཔེ་ཐབས་སྐྱོ་པོ་རེད། ད་ང་ཚོ་མང་པོ་དེ་འདྲའི་སྒང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བ། ད་གང་དེ་གཅིག་ཡིན་པས་ནས་འོ་ད་གང་ལྟར་རྒྱུ་གཅིག་ཡོངས་སུ་སྨིན་ཚར་ན་ད་འབྲས་བུ་ལྡོག་ཏུ་མེད་ཐུབ་པ་ཡིན་དུས་ཙང་ནས་ད་ང་ཚོ་ད་འདི་ཆགས་བསྡད་པ་རེད་ད། ང་ཚོ་མི་རབས་གོང་མ་ང་རའི་མི་རབས་ད་གའི་ནང་ལས་ཅིག་ང་ཆུང་ཆུང་སྒང་གི་ད་གནས་ཚུལ་མང་པོ་ཅིག་ད་དེ་རིང་ཁ་སང་འདུག་བསམ་བློ་བཏང་དུས་ཨོ་དེ་དུས་འདི་འདྲ་བྱས་པ་ཡིན་ནའི་ཏོག་ཙམ་མི་འདྲ་ཡོང་མདོག་ཁ་པོ་རེད། འདི་འདྲ་བྱས་བྱུང་ནའི་བསམ་དྲན་ཡག་འདུག་བ། ད་ཚར་ཚར་རེད་བ་གང་ཡང་མི་འདུག་ཨ་ནི་སྐུ་མདུན་སྐུ་གོང་མ་སྐུ་ཕྲེང་13པའི་ཁ་ཐུག་གི་རྒྱ་དཀར་ནག་ལ་ཅིག་ཕེབས་ཚར་རེད་ཞུ་གོ་འགྱུར་བ་གཏོང་ཡག་གི་དགོངས་པ་བཞེས་འདུག་བ། ལག་ལེན་འཁེལ་མི་འདུག་བ། ཨ་ནི་མདོ་སྟོད་སྨད་ཀྱི་དམིགས་བསལ་གྱི་འབྲེལ་བ་བཞེས་ཡག་འབྲེལ་བ་བཟོ་ཡག་ཅིག་གི་དགོངས་བཞེས་གནང་དུས་དེ་གས་འགྲུབ་མི་འདུག་བ། ད་ཚར་ཚར་དེ་ཚང་མ་ལོ། ཨ་ནི་ད་དུང་ཡར་ཡར་ཡར་གཏུགས་པ་ཡིན་ན། ཨ་ནི་དུས་རབས་དགུ་པའི་ནང་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས་བྱས་བོད་སིལ་བུ་ཆགས་པ་དེ་ནས་ད་ང་ཚོ་འཐུས་ཤོར་འགྲོ་ཡག་དེ་འདྲ་བྱུང་ཚར་རེད། ད་ཆབ་སྲིད་ཀྱི་ཐོག་ནས་བས་ཞབས་འདྲེན་ཆ་ཚང་ཞུས་ཚར་རེད། ཀོ་ཐག་ཆ་ཚང་གློད་ཚར་རེད། རེད་དེ་ཡིན་ནའི་ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་འདུག་སུ་རྡོག་རུ་བཞིན་བསྒྲིལ་ནས་དུས་ད་ལྟ་བར་དུ་བསྡད་ཡག་དེ། སངས་རྒྱས་པའི་ཆོས་དེ་རེད་ཤག་བོད་ཡིག་དེ་རེད་ཤག་བོད་པའི་ཡི་གེ་དེ་བྱས། ཨ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་དེ་ཡི་དེ་གི་ད་བོད་མདོ་སྟོད་སྨད་ས་ཁུལ་ཡོངས་རྫོགས་ལོག་ལ་ཁྱབ་བསྡད་ཡོད་རེད། ཧི་མ་ལ་ཡའི་ས་ཁུལ་དེ་ལ་ཁྱབ་བསྡད་ཡོད་རེད། ཕར་ཧོར་གྱི་ཡུལ་སོག་ཡུལ་ལ་ཁྱབ་བསྡད་ཡོད་རེད། ཨུ་རུ་སུའི་ཁོངས་ཀྱི་ཡུལ་གྲུ་ཁག་ཁ་ཤས་ཅིག་གང་ལྟར་བོད་ཀྱི་ནང་ཆོས་ཀྱིས་ཁྱབ་བསྡད་ཡོད་རེད། བོད་པའི་བོད་ཡིག་གིས་ཁྱབ་བསྡད་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱིས་ཁྱབ་བསྡད་འདུག་བ། ཟེར་ད་འདུག་ཟེར་ནས་ཆབ་སྲིད་ཀྱི་འཕོ་འགྱུར་ཞེ་པོ་ཅིག་ཕྱིན་པ་རེད་དེ། དེའི་རིང་དེ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོ་ང་ཚོ་བོད་གངས་ཅན་པ་ཟེར་བྱས་ཅིག་ཨེ་ནི་སངས་རྒྱས་ཆོས་དགེ་འདུན་ངོ་ཤེས་ཀྱི་ཡོད་ནས་མེད་ནས་ཅིག་ཨེ་ནི་དཀོན་མཆོག་གསུམ་ཟེར་ནས་དེ་འདྲའི་གི་དད་པ་བྱེད་ད་འདི་གི་ད་ང་ཚོ་ཚང་མ་ལོ་ཚོ་ སྡོམ་དེ་འདུག་ག། དཔེར་ན་ངས་འདི་ཡང་བོད་ཤོག་དེ་བཤད་ནི་བོད་ཤོག་བཤད་འདི་འགྲིག་མ་རེད། ངས་བོད་ཤོག་བཤད་བོད་ཤོག་མེད། སྤྱི་ལོ་1967ལོ་ལ་ངས་སྤྱོད་འཇུག་ཁྲིད་ཞུས་ཡིན། དེ་ནས་བཟུང་སྟེ་དེའི་གོང་ལ་ཅིག་བྱང་ཆུབ་སེམས་ལ་མོས་པ་རྩེ་གཅིག་ཡོད་དེ། བྱང་ཆུབ་སེམས་ལབ་དུས་ཏོག་ཙམ་ཐག་རིང་པོ་རུ་ཅིག་ད་དེ་ལས་སླ་པོ་རེད་མི་འདུག་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། སྟོང་ཉིད་ལྟ་བ་ཏོག་ཙམ་སེམས་ཐག་ཉེ། ད་དེ་ནས་67ལོ་ལ་སྤྱི་ལོ་1967ལོ་ལ་སྤྱོད་འཇུག་ཞུས། འདི་མི་ལ་བཤད། ང་རས་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། འོ་ད་དེ་གི་བསམ་བློ་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་འགྱུར་བ་ཕྱིན་པའི་འབྲས་བུ་འདི་སེམས་སྐྱིད་པ། རེད་པ། སེམས་ལ་ཡ་དངངས་སྐྲག་མེད་བསྡད་མཁན་དེ་ཞེ་པོ་ཁྱད་འདུག་སེམས་ལ་དངངས་སྐྲག་མེད་བསྡད་པ། ཅིག་གི་སེམས་ལ་ཡ་ཅིག་རེ་དོགས་རོ་མེད་བསྡད་པ་ཞེ་དྲག་མེད་བསྡད་པ་ཆགས་ཡོང་དུས་ཙང་ནས་ཏན་ཏན་ལུས་པོའི་འཕྲོད་བསྟེན་ལ་ཏན་ཏན་ཕན་གྱི་ཡོད་ས་རེད། བྱས་ཙང་ངའི་གྲོགས་པོ་དེ་འདྲ་ཁ་ཤས་ང་འདི་ཐུག་དུས་ནས་འདི་ཟེར་གི། ཁྱོད་རང་ད་ལོ་ཡ་མཐོ་པོ་སླེབས་ཀྱི་ཡོད་རེད་དེ། ཨ་ད་པའི་གདོང་ཅིག་པའི་གཞོན་གཞོན་གདོང་རུ་ཞིག་འདུག་འདི་སི་ཀི་རེཊ་ག་ཡོད་པ་ཟེར། འདི་གསང་བ་རུ་ག་ཡོད་པ་ཟེར་འདི་དྲིས། ངས་རྩེད་མོ་རྩེ་བྱས་འདི་ངའི་གསང་བ་རེད། ངས་བཤད་ཀྱི་མ་རེད་ཟེར་གྱི་ཡོད། རྩེད་མོ་རྩེ་བྱས། དེ་ནས་ད་ད་གཙོ་བོ་གཅིག་དེ། ང་དགེ་སློང་ཅིག་རེད། ཁོ་ར་ཉིན་ཞག་ཕྲུགས་གཅིག་གི་འགྲོ་སྟངས་རུ་ཁོ་འདུག་ཟེར་ནས་རུ་ཊིན་རུ་གཅིག་གི་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་གཙོ་བོ་འདིར་བཞག་སེམས་ལ་དངངས་སྐྲག་མེད་བསྡད་པ་ཅིག་ག་དུས་ཡིན་ནའི་ལྷོད་ཤིག་བསྡད་ཡ་ཅིག་ཡོད་བཟོ་ཞིག་འདུག་བྱས་ཙང་འདི་ཏན་ཏན་ཕན་གྱི་ཡོད་ས་རེད། ཏན་ཏན་ཕན་གྱི་ཡོད་ས་རེད། ཚང་ཁྱེད་རང་ཚོས་ཅིག་གཟུགས་བདེ་པོ་འདོད་མཁན་ཁྱེད་རང་ཚང་མ་ལོ་གཟུགས་བདེ་པོ་འདོད་མཁན་ཤ་སྟག་རེད། མི་ཚེ་རིང་པོ་འདོད་མཁན་ཤ་སྟག་རེད། ད་མི་ཚེ་རིང་པོ་ཡང་མ་གཞི་ལུས་རྩལ་བྱ་དེ་ཚོ་འདྲ་གལ་ཆེན་པོ་རེད་དེ། གཙོ་བོ་སེམས་ལྷོད་ལྷོད་བྱེད། སེམས་ཞི་བདེ་ཡོང་ཡ་བྱེད། ད་འདི་ཏན་ཏན་ཕན་གྱི་རེད། ཤེས་སོང་ང་། ཁྱུག་ཁྱུག་སུ་རླུང་ལངས་པ་ཡིན་ནའི་ཁྱུག་རྒྱབ་པའི་བཟོ་འདྲ་ཅིག་གིས་ཧོབ་ཁ་ལ་ཡ་ཅིག་ཁྱུག་རྒྱབ་པ་རེད་དེ། ཡང་ཁོ་ནམ་སང་ཡལ་འགྲོ་ཡ་ཅིག་འདི་ཅི་ད་ཤ་ཡལ་གི་རེད། རླུང་རུབ་ཏོག་ཙམ་ལངས་འདི་སེམས་ཀྱི་ནང་དེ་ཉག་ཅིག་འདུག་ཟེར་ན་ཆོ་ཁྱོན་ནས་ཡོང་མ་རེད་པ་ད། ར་ཡ། ད་འདུག་ཟེར་ཡ། ཁྱེད་རང་ཚོ་ཁ་ཤས་ཤིག་གིས་ད་ལྷས་གནོད་ཤག་ཀླུས་གནོད་ཤག་འདྲེས་གནོད་ཤག་བཙན་གྱིས་གནོད་ཤག་སེམས་འདྲེ་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་སྒོམ། འོ་ད་འདི་འདྲ་གསུང་ཡ་འདི་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་ལྷ་ལྐུགས་པོ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲའི་གི་ད་སེམས་བསྐྱེད་དེ་འདྲའི་གི་བློ་སྦྱང་མཁན་ཅིག་ལ་ད་ག་འདྲས་གནོད་པ་རེད། གནོད་པ་ག་འདྲས་བཏང་དགོས་རེད། གནོད་པ་བཏང་ན་ཁོ་རང་ཚོ་སྡིག་པ་བསགས་རེད། རེད་པ་ཡ། ད་མི་གླེན་པ་ཞེ་པོ་དེ་ཡོང་གི་འདུག་ག་འོ་ད་དེ་ནང་བཞིན་ལྷ་དང་འདྲེ་དང་ཀླུ་དང་བཙན་དང་པའི་གླེན་པ་ཞེ་པོ་དེ་འདྲ་ཡོད་མདོག་ཁ་པོ་རེད། དེའི་དེ་ནི་ཁོ་གཅིག་གི་གསུང་ངམ་འདྲ་དྲང་བྱས་ན་ཁོ་ལྡོག་འགྲོ་གི་རེད། གཞན་བསམ་བློ་ཡོད་མཁན་ཞིག་པ་ཡིན་ན་ཨ་ཙི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མི་གཅིག་ལ་ད་ག་འདྲས་དེ་སྐྱོན་ག་འདྲས་བལྟ་དགོས་རེད་ད། རེད་པ་ཡ། བྱས་ཙང་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། སྔས་མ་མི་གི་ད་ལོ་མང་པོའི་གོང་ལ་རེད། མི་གི་ད་ཁང་པ་ཅིག་རྡ་རམ་ས་ཤོད་ལ་མི་གི་ཅན་དེ་བ་འདི་འདུག་གནོད་པ་འདུག་ཟེར་ནས་ཅིག་མཚན་ནག་གུང་ལ་ཡ་ཅིག་སྒོ་དྲག་དྲག་བཏང་མཁན་བཟོ་འདྲ་ཅིག་སྒོ་ཕྱེ་རྒྱབ་བྱེད་མཁན་བཟོ་འདྲ་ཅིག་ཡོང་གི་ཟེར་ནས་འོ་དེ་ལབ་རེད། ཨེ་ནི་ང་མི་གི་ཡོང་རོགས་བྱེད། ང་ཞབས་བརྟན་ཤེས་ཀྱི་མེད། ངས་ལྟོ་མ་རྒྱག་སོ་ལོ་ལྟོ་རྒྱག་རྒྱག་ལོ་ང་ཤེས་ཀྱི་མེད། ཟེར་མི་གེ་མ། ཨེ་ནི་ད་ཤེས་ཀྱི་མེད་དེ་ཡིན་ནའི་ཨང་གཅིག་ནི་ཡོང་མདོག་མདོག་རུ་བྱས་བྱས་ངས་མ་ཕྱིན་པ་རེད་ངས་མི་གེ། ཨེ་དེ་མི་གེ་ལས་དེ་བྱང་ཆུབ་སེམས་ཏོག་ཙམ་བཏང་བས། སྙིང་རྗེ་དེ་གནོད་པ་རུ་འདྲ་གལ་སྲིད་འདྲེ་རུ་དེ་འདྲ་ཡོད་པ་ཡིན་ན་དངོས་གནས་སྙིང་རྗེ་རེད་ད་དེ་དེ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནི་གཅིག་པ་རེད། ད་ཨ་ནི་གཞན་ལ་ཅིག་ད་གནོད་པ་རྒྱག་བཟོ་འདྲ་ཞིག་གཞན་ལ་ཚ་བ་རུ་བྱས་ན་ད་ང་ནི་ནས་དཔེ་ཡ་ང་བོ་རེད། སྙིང་རྗེ་རེད། བྱང་ཆུབ་སེམས་ཏོག་ཙམ་བཏང་བས། ཨོ་ཞུ་གོ་ཕན་ཤག་ས། བྱས་ཙང་ཨ་བོས་རྔ་མཆོད་ཐོན་ག་ཚོད་དེ་ཨ་མཆོད། ཨ་མཆོད་ཐོན་ནི་ཞབས་འདྲེན་རང་ཞུས་མི་འདུག་ནི། ས་བ་དེ་འདྲ་རེད། ས་ཁྱེད་རང་ཚོ་ཅིག་ཁ་ཤས་ཅིག་གནོད་པ་ཡིན་ན་ཅིག་འདུག་ཅིག་ཅིག་ཅིག་འདུག་ཟེར་བཤད་བསྡད་ཀྱི་འདུག་བ། རྣམ་རྟོག་རྒྱུན་དུ་བྱེད་དགོས་མ་རེད། ད་ཆོས་འདི་འདྲ་ཅིག་ད་ཉམས་ལེན་བྱ་ཡ་སུ་བས་ཞུ་གོ་རེད་དང་། གནོད་པ་བྱེད་མཁན་ཕར་ད་ཁྱོད་རང་གཅེས་འཛིན་ཚ་དྲགས་པ་རེད། ད་ཁྱོད་གཞན་གཅེས་འཛིན་བཟང་གཏོང་ཟེར་ནས་ཕར་ལབ་ཡག་འདུག་བ། རེད། ཁྱོད་རང་པའི་བདེན་པ་ཨ་འཐས་ཀྱི་འཛིན་པ་འདུག་ག་འདི་རྙོག་དྲ་ཡོང་གི་རེད། འདི་མ་བྱེད་ཟེར་ནས་ཕར་ལབ་ཡག་འདུག་བ། ཤེས་སོང་ཨ། འདུག་སེ་བྱས། ས་ལ་ཨ་ད་ཡོད་དེ་བ་ད་འོ་དེ་བཟང་པོ་སྐུ་དེ། ཨ་ད་རྫོང་དཀར་ཆོས་སྡེ། དགེ་འདུན་པ་ཚོས་ཟེར་ཡག་འདུག་སྐུ་འདི་ཞལ་རས་འདི་འགྱུར་བ་འགྲོ་གི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེ་ང་རང་རང་ཡི་གེ་ད་གཙུག་ལག་ཁང་ནས་རྡ་རམ་ས་ལ་ད་ང་སྡོད་ས་དེ་བཞུགས་བཞུགས་ཡོད་རེད། བྱས་ཙང་ནས་དེ་སྤྱན་རས་གཟིགས་འོ་དེ་བཟང་པོའི་ཞལ་རས་འདུག་མཇལ་དུས་རྣམ་འགྱུར་དེ་ཤ་འགྱུར་འགྲོ་གི་ད། ད་ནམ་རྒྱུན་འཛོམས་འཛོམས་འདུག་སེ་མཇལ་དུས་ཙང་ནས་ཅིག་ཞལ་མོ་མ་ཤར་བྱས་འདུག་སེ་ཡོད་བསྡད་པ་ཅིག་དེ་ནས་ཅིག་སེམས་བསྐྱེད་སྨོན་ལམ་རེ་ཅིག་བཏོན་བྱས་དེ་འདྲ་མཇལ་དུས་ཙང་ནས་ཨེ་ནི་ཞལ་མོ་ཤར་མཁན་ཅིག་ཕལ་ཆེར་ཡོང་གི་ཆ་ཆེན་རེད། ས་དེ་འདྲ་ཡིན་དུས་ད་ཨེ་ནི། ང་ཅི་རེད་ད་མ་ཤི་བྱབ་ད་ཁེ་ཡོད་མ་རེད། ང་ཅི་གཉིད་ལམ་ལ་འོ་དེ་བཟང་པོའི་སྐུ་དེ་གཉིད་ལམ་ལ་ཡ་ཨ་ནི་ཚར་གཅིག་གཉིད་ལམ་ལ་ཡ་མཇལ་བྱས། ཨེ་མི་དེ་མི་སོར་ཅིག་ངས་འདི་རྩིས་དེ་བཤད་རྩིས་ཀྱི། ཨེ་ནི་འོ་དེ་བཟང་པོ་ལ་ཡ་ཁྱོད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ག་རེ་ཞིག་སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞེས་པས་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་གསུངས་རེད། དེ་ཞིག་ཟ་བ་ཞིག་ཟ། ཆེ་ཆེ། རེད། ཡང་ཁོ་རང་དམིགས་བསལ་གྱི་ང་དེ་ལུགས་ཤུ་རེད། འཇིག་རྟེན་དབང་ཕྱུག་ཨ་ནི་འོ་དེ་བཟང་པོའི་སྣང་བརྙན་དེ་བྱས་ནས་ང་ཐུན་མོང་ཡིན་པའི་འབྲེལ་བ་རུ་ཆགས་རེད། ས་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ལྟ་རྨོངས་དད་བྱས་བྱས་རྒྱལ་བ་རིན་པོ་ཆེ་པའི་འཕགས་པ་སྤྱན་རས་གཟིགས་རེད་ཟེར་གོ་ད་དེ་རྨོངས་དད་རེད། གང་ལྟར་ང་སྤྱན་རས་གཟིགས་ཀྱི་ཅིག་མགྲོན་གཉེར་བཟོ་འདྲ་བྱེད་ཀྱི་ཡོད་ད། དེ་ཕལ་ཆེར་ངས་ཚོད་ཐིག་གི་འོ་དེ་བཟང་པོ་རེད། ངས་ནམ་རྒྱུན་ཐུགས་སུ་ཞུ་གི་ཡོད། དེ་མིན་ཁྱེད་རང་ང་ཚོ་བོད་གངས་སྤྱིར་ཨེ་ནི། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་རྩ་ལ་ཕྱག་འཚལ་ལོ་ཟེར་ནས་སྙིང་རྗེ་བདག་ཉིད་རེད། སྙིང་རྗེ་ལྷ་མཆོག་རེད། ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྷ་སྐལ་རེད། ད་ཁོས་ཆོས་ནས་མ་ཤེས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་དེ་ང་ཡིན་ད་ཟེར་ཞུ་གི་ཡོད། བྱས་ཏེ་ཨེ་ནི་ག་ཕར་སོ་ཅིག་ཕྱིན་ཞེས་ཞེས་པའི་ཁ་ཐུག་ལ་འོ་དེ་བཟང་པོ་འཕགས་པ་སྤྱན་རས་གཟིགས་ལོ་གི་ཤོར་དེ་ངའི་མཇིང་པའི་སྒང་ལ་ཡོད་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་ཙང་ཨེ་ནི། འཕགས་པ་སྤྱན་རས་གཟིགས་པའི་མི་མངོན་ནམ་མཁའི་དབྱིངས་གཞི་ནས་མི་ཐུགས་རྗེས་གཟིགས་ཞེས་ཞུ་ཡོད་རེད། མི་དང་མི་ཐུག་ནས་ཁ་ཡོད་ལག་ཡོད་བྱས་ནས་ཕན་ཐོགས་བྱེད་མཁན་དེ་ད་ཨ་མདོའི་སྤུ་གུ་ལྷ་མོ་དོན་གྲུབ་ཟེར་དེ་ཆགས་བསྡད་པ་རེད། དུ་བུ་རིན་པོ་ཆེའི་གྲོད་ཁོག་དེ་ལུག་དེ་ཡོད་རེད། བྱས་ཙང་འབུལ་བར་ཏོག་ཙམ་མེད་འགྲོ་བསམ་གི། བྱས་བྱས། བྱ་བ་གང་ལྟར་འབུལ་བ་ཁྱོན་དགོས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་སྦྱིན་བདག་རུ་ཁ་ཤས་ཡོད་རེད། སྒོར་རྡོག་གཅིག་ཁྱེར་མ་ཡོང་ཨ། མེད་ད། བྱས་ཁྱེད་རང་ཚོས་དེ་དེ་འདྲས་ཀྱི་བློས་བཅད་ནས་ཡོད་ན་དེའི་ཞོགས་ཀས་ཁ་སང་ངས་ལབ་རྒྱུ་བྱུང་། བག་ལེབ་ཞིག་བཏང་ན་ཡག་པོ་འདུག་ལབ་ཡིན། བྱས་ཙང་ད་རང་བག་ལེབ་དེ་སྨིན་པོར་བྱུང་མ་བྱུང་། ཡག་པོ་འདུག་གས། ཇ་མཉམ་དུ་བག་ལེབ་བྱུང་ན་ཡག་པོ་འདུག་ག་ཨོ། ད་སང་ཉིན་ནས་ཁྱེད་རང་ཚོ་སྦྱིན་བདག་ཚོའི་དངུལ་ཏོག་ཏོ་ཡོད་ན། ཞོགས་ཀས་ང་ཚང་མ་ལོག་ལ་འདང་བའི་བག་ལེབ་དེ་བ་ཅིག་ཉོ་དགོས་ཀྱི་ཨ་ཡོད། དེ་བ་བཟོ་དགོས་ཀྱི་ཨ་ཡོད། ག་བྱས་བྱས་ཚང་མ་ལོག་བག་ལེབ་འདང་བྱུང་ན། ཨོ་ད་དེ་ཡག་ཤོས་འདི་རེད་ཤག་རེད་བ། ཨེ་ད་དེ། ཨེ་ནི་ཆོས་ཞུ་མཁན་ཚོ་ཆོས་མ་བསམ་ནས་ངས་ལ་ཇ་ཞིམ་པོ་ཅིག་དང་བག་ལེབ་ཞིམ་པོ་ཅིག་ཟ་རྒྱུ་ཡོད་བསམ་ནས་ཡོང་ནས་འགྲིག་འདུག་ག་ཤེས་སོང་བ། ད་ཐུགས་སྲིད་ད། ས་མ་གཞི་ང་རང་དེ་ཁྱེད་རང་ཚོ་དྲན་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་ད་འབུལ་བ་ལ་ལྟོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དངུལ་ཡོད་ཟེར་མ་གཞི་དྲན་མདོག་ཁ་པོ་རེད་ཡ། ས་ད་ཁྱེད་རང་ཚོ་གྲྭ་པ་གྲྭ་རྐྱང་ཚོ་ཡ་ག་ཚོད་ཐུབ་ཐུབ་ཀྱི། ད་སོ་སོ་དེ་བ་མི་གྲྭ་ས་གྲྭ་ཚང་རེ་ལ་ཅིག་ད་ཞལ་འདེབས་ཕུལ་དགོས་རེད་ཅེས་ཟེར་དུས་གསལ་པོ་རང་ལབ་བྱས། ང་དེ་འདྲ་ཅིག་གི་འགན་ཡོད། དེ་འདྲ་ཅིག་གི་ཆེད་དུ་གྲྭ་ཚང་ནས་བཏང་བྱུང་། དེ་འདྲ་ཡིན་ཏེ་ཞལ་འདེབས་སྤྲད་རོགས་ཅིག་ལབ་ན་གསལ་པོ་རང་ཆགས་ཀྱི་རེད་བ། སོ་སོ་ཅིག་དེ་ཨེ་ད་འབུལ་བ་རུ་ཅིག་ག་ཚད་ཡོང་ཡོང་ཅིག་བྱ་འདུག་ཟེར་ནས་སོ་སོ་ཀུན་སློང་ལ་ད་སོ་སོ་ཟ་གི་ཡོད་མ་རེད། ད་མི་དགོན་པ་གྲྭ་ཚང་རེ་ལ་ཕན་པ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་ཡོང་སྟངས་རོ་ཁོ་ཕར་ཆོས་བཤད་ཚུར་དངུལ་བསྡུས་པའི་བཟོ་བྱས་ན་ཡག་པོ་མི་འདུག་བ། དེ་འདྲ་ཡིན་དུས་དེ་ང་ཚང་ལ་བསམ་བློ་བཏང་དགོས་པ་རེད། བོད་ལ་ཡོད་མཁན་བླ་མ་དེ་ཚོས་བསམ་བློ་བཏང་དགོས་པ་རེད། གཞན་བླ་མའི་མིང་ཐོགས་བསྡད་མཁན་ཚོས་ཨ་ནི་ཁང་པ་རྒྱག་ཡག་མོ་ཊ་ཉོ་ཡག་དེ་འདྲ་བྱེད་ཀྱི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་འདྲ་ཅིག་ཕུལ་ག་རུ་བྱས། ཨ་ནི་ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་གཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོ་གྲས་དེ་ཨེ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡག་ཨ་མ་ག་ཆག་པ་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ཨེ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་སྐོར་རེད་བ། སྐོར་སྐོར་ན་རེད་བ། ཚེ་འདི་ལ་ཡང་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་ དམྱལ་བའི་གཏིང་དུ་བྱེད་ཡ་རེད་མ་གཏོགས་ག་གེ་ཡང་ཡོད་མ་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བླ་མའི་གསོལ་དཔོན་ཡིན་ཟེར་གྱི་དེ་གི་ཨ་ནི་བླ་མ་བྱུང་ཞེས་པའི་དཀོར་དཀོར་ནག་དེ་ཨ་ནི་སོ་སོས་ཟས་ཨ་ནི་བྱས་ན་ཡག་པོ་མ་རེད་པ། དཔེ་གལ་ཆེན་པོ་རེད་འདུག་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བྱས་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་ཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡ་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡ་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་སོ་སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དཔེར་ན་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འབུད་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག་ང་རའི་སེམས་རྒྱུད་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཞིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་ཤེས་མི་འདུག་ག་ད་དེ་ནི་ང་ཚང་མ་ལ་གཅིག་པ་རེད་པ། ད་དེ་འདྲ་ཡིན་དུས་ང་ཚང་མ་ལ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡང་བླ་མའི་མིང་ཐོགས་བསྡད་མཁན། དཔེར་ན་ང་རས་ཐེ་བ་ང་ར་ཐེ་བས་ད་བླ་མའི་མིང་ཐོགས་བསྡད་མཁན་ཚོས་གཟབ་གཟབ་མ་བྱས་ན་ད་དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་ཅིག་ཉག་ཕྲ་བའི་དུས་ཚོད་རེད། བོད་སྤྱི་པའི་དོན་དག་ཡིན་ནའི་ཉག་ཕྲ་བའི་དུས་ཚོད་རེད། དཔེ་གཟབ་གཟབ་བྱེད་དགོས་རེད་ཤག